ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་འཛོམས་ཡིན། སླར་ཡང་རྣམ་པ་ལྷན་རྒྱས་དང་ཞལ་མཇལ་བྱུང་བ་དགའ་སྤྲོ་ཆེ། ད་དེ་རིང་ཡང་གོ་སྐབས་དང་བསྟུན་བྱས་རྣམ་པ་ལྷན་རྒྱས་ཚོ་ཡང་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་ཡ་ཆེས་རླབས་ཆེན་གྱི་ཨ་ནི་མི་སྣ་གལ་ཆེན་པོ་ཅིག་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཅིག་དང་ཨ་ནི་ཁོང་གི་ཚེ་གང་རིང་ལ་ཡ་ད་བཀའ་སློབ་ཧ་ཅང་ཡང་མང་པོ་ཡོད་རེད། དེའི་ནང་ལོགས་ནས་ཉུང་ཉུང་ཙམ་རྣམ་པ་ལྷན་རྒྱས་ཚོ་ལ་ཡ་མཉམ་སྤྱོད་ཞུ་འདོད་བྱུང་། ཨ་ནི་ད་དེ་རིང་ངས་སྣ་ཤུ་དེ་འཕྲོ་བརླག་ཕྱིན་ཤག་ཨ་ནི་སྣ་ཤུ་བརྒྱུད་དུས་ཙམ་པ་སྐད་གོ་མི་འདུག་བྱས་ཙང་ཨ་ནི་ང་རའི་ངོས་ནས་ད་གང་ཐུབ་ཅི་ཐུབ་སྐད་ཆེན་པོ་བརྒྱབ་བྱས་ཨ་ནི་བརྙན་ཐུང་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། ཁྱེད་རང་ཚོས་གལ་སྲིད་སྐད་ཆུང་ཆུང་ཡིན་དུས་ཡིན་པ་ཡིན་ན་དགོངས་པ་མ་ཚོམ་ཞུ་ཡི་ཡིན། ད་དེ་རིང་ངས་རྣམ་པ་ཚོ་ཡ་ཨ་ནི་མཉམ་སྤྱོད་ཞུ་ཡ་གི་མི་སྣ་དེ་སུ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་ཁོང་སྤྱི་ལོ་1938ལོའི་ཨ་ནི་ཟླ་བ་དང་པོའི་ཚེས་3ཉིན་ལ་ཡ་མདོ་སྨད་བོད་མདོ་ཤོག་ཁའི་མ་ཤི་གྲོང་སྡེའི་ནང་ལོགས་ལ་ཡ་ཡབ་མགོན་པོ་ཚེ་བརྟན་དང་ཡུམ་བསོད་ནམས་སྒྲོལ་མ་གཉིས་ཀྱི་སྲས་ལ་ཡ་སྐུ་འཁྲུངས་པ་བྱུང་ཤག་ཨ་ནི་དེ་དུས་ཙམ་པ་ད་རབ་བྱུང་16པའི་ས་སྟག་ལོ་ལ་ཡ་རེད་ཤག་ཨ་ནི་ཁོང་དགུང་ལོ་13ལ་ཡ་ཕེབས་དུས་ཙམ་པ་ཨ་ནི་གཞི་ནས་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་9པའི་ཡང་སྲིད་ཡིན་པ་ལ་ཡ་ད་དངོས་སུ་ངོས་འཛིན་གནང་བྱས། ཨ་ནི་བླ་མ་བསྟེན་ས་ད་བླ་མ་གཙོ་བོ་བསྟེན་ས་དེ་ཨ་ནི་བླ་ཁོ་འཇིགས་མེད་འཕྲིན་ལས་རྒྱ་མཚོ་མཆོག་རེད་ཤག་གཞན་པའི་གི་བླ་མ་མང་པོ་བསྟེན་གནང་ཡོད་རེད། ཁོང་གི་ཚེ་གང་རིང་ལ་ཡ་ད་སྐུ་ལས་སྐྱོན་ས་གཙོ་བོ་རེ་ཞིག་དེ་ག་རེ་ཤག་ཟེར་ན། ཨ་ནི་མི་རིགས་ཀྱི་རིག་གཞུང་གི་སྲོག་རྩ་དེ་ཨ་ནི་སྐད་ཡིག་བདག་སྐྱོང་གནང་ཡ་བྱས། དཔལ་འབྱོར་གོང་འཕེལ་བཏང་གནང་ཡ་བྱས། ཆོས་ལུགས་རྒྱུན་འཛིན་གནང་ཡ་འོ་དེ་གའི་ཆེད་དུ་ལ་ཡ་ཁོང་གིས་ཚེ་གང་རིང་ལ་ཡ་སྐུ་ལས་ཧ་ལས་པའི་མང་པོ་བསྐྱོན་གནང་ཡོད་རེད། ཨ་ནི་སྤྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་28ཉིན་ལ་ཡ་ཨ་ནི་ཁོང་གཞིས་ཀ་རྩེ་ཨ་ནི་བཀྲ་ཤིས་ལྷུན་པོ་བདེ་ཆེན་ཕོ་བྲང་ནང་ལོགས་ལ་ཡ་ཨ་ནི་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྟན་ཚུལ་ལ་ཡ་བསྟན་གནང་ཡོད་རེད། ཁོང་སྐུ་ཚེའི་ལོ་རྒྱུས་ད་གང་ཚང་བཤད་པ་ཡིན་ན་ནི་ཧ་ལས་པའི་མང་པོ་ཡོད་རེད། ཡིན་ནའི་དེ་རིང་ཐུང་ཐུང་ཅིག་བྱས། ཨ་ནི་ད་ཁོང་གིས་ཨ་ནི་བཀའ་སློབ་མང་པོ་ཡོད་པའི་ནང་ལོགས་ནས་ཉུང་ཉུང་ཅིག་རྣམ་པ་ལྷན་རྒྱས་ཚོ་ཡ་མཉམ་སྤྱོད་ཞུ་གི་ཡོད། ཁོང་གིས་འདི་གསུངས་གནང་ཤག་མི་རིགས་རང་སྐྱོང་དགོས་ན། མི་རིགས་དེའི་ཁྱད་ཆོས་ལ་སྲུང་འཛིན་བྱེད་དགོས། ཁྱེད་ཅག་གིས་ངའི་འདྲ་པར་ལྷ་ཁང་མཆོད་ཁང་དུ་བཤམས་ནས། དད་པ་ཡོད་མདོག་གིས་ཆབ་དང་སྤོས་ཀྱིས་བདུག་པ་ལས་ངའི་ཁར་ཉོན། བོད་ཡིག་སྦྱོངས། ཚིག་གཅིག་གིས་བོད་སྐད་ཤོད། ཁ་ལན་ཚིག་གཅིག་མེད་པའི་དད་པ་དེ་འདྲ་ང་ལ་མི་མཁོ། སློབ་གྲྭར་ཡར་འགྲོ་དུས་བོད་པ་ཡིན་ཞིང་། མར་ཡོང་དུས་རུས་པ་བོད་ཡིན་ཡང་། བོད་ཀྱི་བྲོ་བ་མེད་པ་ཞིག་མ་བྱེད་རོགས། རེ་བ་ཡིན། བོད་མི་སུ་འདྲ་ཞིག་ཡིན་རུང་རང་གི་སྐད་ཡིག་མི་སྦྱངས་པར། རང་གི་མི་རིགས་ལ་དགའ་ཟེར་བ་དེ་ཚང་མ་སྐྱག་རྫུན་རེད། ང་ཨུ་ཡོན་ཀྲང་གི་གོ་གནས་ལ་བསྡད་མྱོང་ལ། ལོ་9དང་ཟླ་བ་8ལ་མུན་ནག་གི་བཙོན་ཁང་འགྲིམས་ཏེ། ཉེས་མེད་ཀྱི་བཙོན་པ་ཡང་བྱས་མྱོང་། འོན་ཀྱང་ཐོབ་ཤོར་དེ་ཙམ་ལ་སྣང་དོགས་བྱེད་མ་མྱོང་། ངས་སྣང་དོགས་བྱེད་ས་ནི། བོད་མི་རིགས་ཀྱི་སྐད་དང་ཡི་གེ། ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་ལ་ང་རང་འདོད་པ་ཚིམ་པའི་བྱ་བ་ཞིག་སྒྲུབ་མ་ཐུབ་པ་དེ་ཡིན། ཁྱེད་ཚོས་རྒྱ་སྐད་བཤད་ཤེས་པ་ནི་ཁྱེད་ཚོའི་འཇོན་ཐང་དང་ཡོན་ཏན་རེད། མ་ཤེས་ན་ཡང་ངོ་ཚ་དགོས་དོན་མེད། འོན་ཀྱང་། ཁྱེད་ཚོས་བོད་ཡིག་བོད་སྐད་མ་ཤེས་ན། དེ་ནི་ཁྱེད་ཚོའི་ཞབས་འདྲེན་རེད་ལ། རང་ཉིད་ངོ་ཚ་དགོས་པ་ཞིག་ཀྱང་རེད། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་རྣམས་ལ་མཚན་སྙན་ལ་གནོད་པའི་ཤུལ་རྗེས་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་མི་འཇོག་པའི་དམ་བཅའ་བཞག་ཡོད། ང་ཚོ་ཚང་མ་ཁ་བ་རི་བོའི་ལྗོངས་འདིར་སྐྱེས་པའི་ཤ་ཁྲག་གཅིག་པའི་མི་རིགས་ཤིག་ཡིན་ལ། ནང་པའི་ཆོས་ཀྱི་རྗེས་འབྲང་པ་ཤ་སྟག་ཡིན་པས། ང་ཚོས་མི་རིགས་ནང་ཁུལ་གྱི་མཐུན་སྒྲིལ་དམ་ཟབ་བྱེད་དགོས། མི་རིགས་རང་ཉིད་ཀྱི་སྐད་ཡིག་རྒྱུན་འཛིན་དང་དར་སྤེལ་གཏོང་དགོས། དགོན་པ་མེད་ན་བསྐྲུན་ཆོག་དཔེ་ཆ་མེད་ན་སྤེལ་ཆོག་འོན་ཀྱང་མང་ཚོགས་ཀྱི་དད་པ་ཉམས་ན་ཡོད་ཚད་མཇུག་རྫོགས་པ་ཡིན། མི་རིགས་ཀྱི་ལས་བྱེད་པ་ཞིག་ཡིན་ན། མི་རིགས་དེའི་ཆེད་དུ་སྐད་ཆ་ཤོད་ཐུབ་མཁན་ཞིག་ཡིན་དགོས་པ་ལས། ལྕེ་ནར་ཏེ་ཀུན་ལ་ལེགས་སོ་བརྗོད་མཁན་ཞིག་ཡིན་མི་འོས། དུས་རབས་ཀྱི་མཇུག་རྫོགས་པ་རེད། བོད་ཡིག་ནི་ལོ་རྒྱུས་རིང་པོ་ཡོད་པའི་སྐད་ཡིག་ཞིག་ཡིན། བོད་ཀྱི་རིག་གནས་དེ་གནམ་འོག་ཏུ་དར་སྤེལ་ཤིན་ཏུ་ཆེ། འོན་ཀྱང་སེམས་ཕམ་པ་ཞིག་ནི་ད་ལྟ་རྗེས་སུ་ལུས་འདུག་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གི་བཀའ་སློབ་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་མཉམ་སྤྱོད་ཞུ་ཡ་དེ་དེ་ཙམ་ཙམ་བཞག་ཡིན། དེའི་རྗེས་ལ་ཡང་ཨ་ནི་ང་རང་ཚོ་རྒན་ལགས་ཅིག་གིས་བྲིས་གནང་པའི་གི་ཨ་ནི་རྩོམ་ཐུང་ཅིག་མཉམ་སྤྱོད་ཞུ་གི་ཡོད། ཁྱེད་རང་ཚོ་དེ་ཡང་མཉམ་ཡོང་བའི་རེ་བ་ཡོད། རྩོམ་པ་པོ་ཀ་བྲག་བསོད་ནམས་ལགས་ཀྱིས་བྲིས་གནང་པའི་ཞི་བདེའི་དཔའ་བོ་ལགས། འཛམ་གླིང་ཡུལ་གྲུ་ཀུན་ཏུ་ཞི་བདེ་རང་དབང་ཆེད་དུ་བྱམས་དང་སྙིང་རྗེ་སྤེལ་མཁན་དེད་དཔོན་ཡིད་བཞིན་ནོར་བུར་སྒོ་གསུམ་གུས་པས་ན་མོ། རང་གི་རྒྱལ་ཁབ་ཆེད་དུ་ཡིག་འབྲུ་7,000སྙན་ཞུ། འཛེམ་མེད་རྒྱ་མིར་ཕུལ་བ། དཔའ་བོ་པཎ་ཆེན་ཨ་ཏི། དྲན་པའི་མིག་ཆུ་ཤོར་སོང་། བདེན་པའི་རང་དབང་ཆེད་དུ། ཏཱ་ལའི་རྗེས་འཇུག་གདུལ་བྱ། སྤྲུལ་སྐུ་བསྟན་འཛིན་བདེ་ལེགས། དཔའ་བོ་དཔའ་རིང་བླ་མ། དྲན་པའི་མིག་ཆུ་ཤོར་སོང་། རང་གི་མི་རིགས་ཆེད་དུ། ཁྲག་གི་བྲན་དར་བཙུགས་མཁན། མདོ་སྟོད་ཆུ་བཞི་སྒང་དྲུག་དཔའ་བོ་མགོན་པོ་བཀྲ་ཤིས། དྲན་པའི་མིག་ཆུ་ཤོར་སོང་། བདེན་པའི་འཐབ་རྩོད་ཆེད་དུ། གཅེས་པའི་ལུས་སྲོག་གཏོང་མཁན། དཔའ་བོ་བརྒྱ་ཕྲག་གཅིག་ཙམ། མེ་ལྕེའི་ཀློང་ནས་གཤེགས་པ། དྲན་པའི་མིག་ཆུ་ཤོར་སོང་། ཨེ་མ་གཞིས་བྱེས་སྤུན་ཟླ། མི་རིགས་རྒྱལ་ཁབ་ཆེད་དུ། སེང་གེའི་རྒྱལ་དར་འཁྱེར་ནས། འཛམ་གླིང་ཡང་རྩེར་བཏེགས་ནས། ང་རྒྱུག་ཁོ་རྒྱུག་བྱོས་དང་། གུས་པས་སྙིང་གཏམ་བྲིས་ཡོད། ཤ་རུས་གཅིག་པ་ཡིན་ན། མི་རབས་རྗེས་མའི་ཆེད་དུ། སྐྱུར་མོ་ལོ་རྒྱུས་དྲན་ནས། བདེན་པའི་འཐབ་རྩོད་གནང་རོགས། སློབ་འབངས་ཆོལ་ཁ་གསུམ་གྱིས། རྡོག་རྩ་གཅིག་ཏུ་བསྒྲིལ་ནས། འཕགས་པ་སྤྱན་རས་གཟིགས་ལ། རྩེ་གཅིག་སྨོན་ལམ་བཏབ་ནས། བདེན་པའི་ཉིན་མོ་བསུས་ཤིག་ཐུགས་རྗེ་གནང་། དེ་རིང་མཉམ་སྤྱོད་ཞུ་ཡ་ད་ག་ཙམ་ཞིག་ཡིན། ང་ཚོ་རྗེས་མ་ལེ་ཚན་ནང་ལོགས་ཡང་བསྐྱར་སྒོ་ནས་མཇལ་ཡོང་། ལག་པ་གཉིས་ཀྱིས་ཐལ་མོ་རྒྱག་པ་རེད་མ་གཏོགས་ལག་པ་གཅིག་གིས་ཐལ་མོ་ཡོང་གི་མ་རེད། མཐུན་སྒྲིལ་བྱས་ན་ཡང་ཕྱོགས་གཉིས་ཀ་ནས་འབད་བརྩོན་བྱེད་དགོས་རེད་མ་གཏོགས་ཕྱོགས་གཅིག་གིས་འབད་བརྩོན་བྱས་ཕྱོགས་གཅིག་གིས་གཏོར་བཤིག་བཏང་ན་མཐུན་སྒྲིལ་ཡོང་གི་མ་རེད། སོང་བ་དང་། རྒྱ་རིགས་ཀྱི་ངོས་ནས་ཡིན་ན་ཡིན་ད། བོད་རིགས་ཀྱི་ངོས་ནས་ཡིན་ན་ཡིན་ད། གཉིས་ཀ་གིས་ཡག་པོ་བྱས་རྗེས་མཐུན་སྒྲིལ་ཡག་པོ་ཡོང་། དེ་ཡང་རྨང་གཞི་དེ་འདྲ་མཉམ་གྱི་རྨང་གཞི་དང་། མཐུན་སྒྲིལ་ཡོང་བ་བྱེད་དགོས་རེད།